ཉེ་ལམ་རྒྱ་ནག་པེ་ཅིང་དུ་རྒྱལ་ཡོངས་སྲིད་གྲོས་སྐབས་13པའི་གྲོས་ཚོགས་ཐེངས་བཞི་པ་ཟེར་བ་མཇུག་མ་སྒྲིལ་གོང་དུ། ཀྲུང་གོ་ནང་བསྟན་མཐུན་ཚོགས་བོད་ལྗོངས་ཡན་ལག་མཐུན་ཚོགས་ཀྱི་ཚོགས་གཙོ་ཞེས་གོ་གནས་སྤྲད་པའི་རྒྱ་ནག་རང་ཉིད་ཀྱི་པཎ་ཆེན་ཡང་སྲིད་དུ་བསྐོ་བཞག་བྱས་པའི་རྒྱལ་མཚན་ནོར་བུས་པེ་ཅིང་དུ་རྒྱ་ནག་གི་གསར་འགོད་པ་ཚོར་ལན་འདེབས་གནང་བའི་ནང་། དུས་སྐབས་ཤིག་གི་རིང་ལ་ཕྱི་རྒྱལ་ནས་ཀྲུང་གོའི་མི་རིགས་ཆོས་ལུགས་ཀྱི་སྲིད་བྱུས་དང་བོད་ཀྱི་སྲིད་བྱུས་ལ་ངོ་རྒོལ་བྱས་པ་དང་། ན་ནིང་ཨ་རི་ཡིས་བོད་འབྲེལ་ཁྲིམས་དོན་གཏན་འབེབས་བྱས་ནས་ཀྲུང་གོ་ཡིས་བོད་ལྗོངས་ཀྱི་ལས་དོན་ལ་མ་ལག་ལྡན་པའི་ངང་ཐེ་བྱུས་བྱས་ཡོད་པ་དང་། ཕྱི་རྒྱལ་གྱིས་ཀྲུང་གོར་ངོ་རྒོལ་བྱེད་མཁན་ཕྱོགས་གཏོགས་པ་ཚོས་དོ་ཁུར་བྱ་ཡུལ་ནི་བོད་ལྗོངས་མི་མང་མིན་ལ། བོད་བརྒྱུད་ནང་བསྟན་ཡང་གཏན་ནས་མིན། ཁོ་ཚོས་དོ་ཁུར་བྱ་ཡུལ་ནི་ཁོ་རང་ཚོའི་ཁེ་ཕན་ཚོགས་པ་ཡིན་ལ། ཁོ་ཚོས་སེམས་ཁུར་བྱ་ཡུལ་ནི་ཁོ་རང་ཚོ་ཚོགས་པའི་ཁེ་ཕན་རེད། བོད་ལྗོངས་མི་མང་དང་བོད་བརྒྱུད་ནང་བསྟན་ལ་དོན་གྱིས་སེམས་ཁུར་བྱེད་མཁན་ནི་ཀྲུའུ་ཞི་ཞི་ཅིན་ཕིང་དང་ཏང་ཀྲུང་དབྱང་སོགས་ཡིན་ལུགས་བརྗོད་འདུག། གོང་ཞུས་གནས་ཚུལ་དེའི་ཐད་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཚེ་བརྟན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ད་རེས་རྒྱ་ནག་གིས་པཎ་ཆེན་ཡང་སྲིད་དུ་བསྐོ་བཞག་བྱས་པའི་རྒྱལ་མཚན་ནོར་བུ་ཡིས་དེ་ལྟར་བརྗོད་དགོས་དོན་ནི་འཐབ་ཕྱོགས་གཅིག་གྱུར་གྱི་གནོན་ཤུགས་ཆེན་པོ་ཡོད་པ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་ལ། སྔ་ལོ་ཨ་རི་གཞུང་གིས་གཏན་འབེབས་བྱས་པའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་དེ་ཡིས། བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་བདག་དབང་དེ་རྒྱ་ནག་གཞུང་ལ་མེད་པར་བརྡ་ལན་ཁ་གསལ་ཞིག་སྤྲད་ཡོད་པ་དེར། རྒྱ་ནག་གཞུང་གིས་ཡ་ལན་སློང་ཆེད་རྒྱ་ནག་རང་ཉིད་ཀྱིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་བེད་སྤྱོད་བྱས་པ་ཞིག་ལ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ཨ་རི་གཞུང་གིས་བོད་ཀྱི་ཐོག་ལ་ཡ་ནི་ཁྲིམས་འཆར་གཏན་ལ་ཕབ། དེ་ནང་ལོགས་ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་གནད་དོན་ཤུགས་ཆེན་པོ་ཞིག་ཡ་བསླངས་ཡོད་དུས། ཏན་ཏན་རྒྱ་ནག་གཞུང་གིས་དེ་ལ་ཡ་ཁ་གཏད་བཅག་ཡས་ཀྱི་ད་ལག་ཆ་མ་བཟོས་ནས། ད་དེ་ཁོ་རང་ཚོ་རང་གིས་ད་ཐད་བསྐོས་བྱས་བཞག་པའི་གི་ད་པཎ་ཆེན་རིན་པོ་ཆེ་ཞལ་རང་ཐོག་ནས་འདུག་བྱས་རྗེས་མ་འདུག་བྱས་གསུང་བཅུག་པ་ཡིན་ན། ཨ་ནི་འདི་ཁོ་གི་གནད་འགག་དང་ལྗིད་ཁོག་དང་འདི་ཅིག་མ་འདྲ་བ་དང་། ལྷག་པར་དུ་བོད་པ་རང་ཅིག་གིས་ཨ་ནི་འདུག་བྱས་ཕེབས་ཡོང་དུས། ཨ་ནི་འདི་ཅིག་གིས་ཁོང་ཚོས་གི་གནད་འགག་ཅིག་མཐོང་བྱས་འདུག་བྱས་ཅིག་གསུང་བཅུག་པ་རེད་བསམ་བསམ་འདུག། ང་རང་གི་ཚོད་དཔག་དང་ང་རང་གི་བསམ་ཚུལ་དེ་འདྲའི་རུ་ཞིག་ཞུ་ཡིན། ཡང་བོད་རིག་པའི་མཁས་དབང་སྐུ་ཞབས་རོ་བར་བྷར་ནེཊ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། I think we can't judge really anyone, or especially not a Tibetan in China, from what they say publicly. རྒྱ་ནག་གཞུང་གིས་བོད་དོན་དང་འབྲེལ་བའི་གནས་ཚུལ་གང་འདྲ་ཞིག་འགྲེལ་བརྗོད་བྱས་རུང་། དེ་དངོས་བདེན་ཡིན་མིན་ང་ཚོས་ཡི་ཚོད་དཔག་དཀའ་བ་ཞིག་རེད། རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཚོ་ནི་རྟག་ཏུ་དམར་ཤོག་ཚོགས་པར་བསྟོད་ར་རྐྱང་རྐྱང་བཏང་བསྡད་ཀྱི་ཡོད། གལ་ཏེ་གང་ཟག་གཞན་ཞིག་གིས་དམར་ཤོག་ཚོགས་པའི་བྱ་སྤྱོད་ལ་བསྔགས་བརྗོད་བྱས་པ་ཡིན་ན། འདི་ནི་རྒྱ་ནག་དམར་ཤོག་ཚོགས་པའི་ཐབས་ཇུས་ཡིན་ལུགས་བརྗོད་པ་དང་། ཡང་ན་དམར་ཤོག་ལ་ཡིད་ཆེས་ཡོད་པ་ལ་བརྟེན་ནས་བསྟོད་ར་བཏང་བ་ཞིག་ཡིན་པ་ང་ཚོས་ངོས་འཛིན་བྱ་རྒྱུ་ཁག་པོ་ཆགས་ཡོད། གཅིག་བྱས་ན་རྒྱ་ནག་རང་ཉིད་ཀྱི་དགོས་མཁོ་ཡི་དབང་གིས་བཙན་གྱིས་དམར་ཤོག་ཚོགས་པར་བསྔགས་བརྗོད་བྱེད་བཅུག་གི་ཡོད་སྲིད་པ་རེད། དཔེར་ན། རྒྱ་ནག་གིས་བསྐོ་བཞག་བྱས་པའི་པཎ་ཆེན་བླ་མ་ཡིས་བོད་ཀྱི་དགོན་སྡེ་ཁག་ནང་དགེ་འདུན་པ་མང་དུ་གཏང་དགོས་པའི་སྐོར་དེ་སྔ་གཏམ་བཤད་གལ་ཆེན་ཞིག་གནང་ཡོད་ལ། ད་དུང་ངས་དྲན་སྐུལ་ཞུ་རྒྱུར། དེ་སྔ་པཎ་ཆེན་སྐུ་ཐོག་གོང་མ་ཡིས་རྒྱ་ནག་གཞུང་ལ་སྤྲད་པའི་ཡིག་འབྲུ་70000གྱི་སྙན་ཞུའི་ནང་རྒྱ་ནག་དམར་ཤོག་ལ་ཆེ་བསྟོད་ཀྱང་བྱས་ཡོད་པ་དེ་ཡིས་སྐབས་རེ་དགོས་དབང་གིས་རྒྱ་ནག་དམར་ཤོག་གཞུང་ལ་བསྔགས་བརྗོད་བྱེད་དགོས་པ་མཚོན་ཐུབ་ཅེས་འགྲེལ་བརྗོད་གནང་སོང་། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས། རྒྱ་ནག་གཞུང་གི་སྲིད་བྱུས་འོག་འདས་པའི་ལོ་ངོ་60ཡི་རིང་བོད་ཀྱི་ཆོས་དང་རིག་གཞུང་དེ་བཞིན་སྐད་ཡིག་གི་རང་དབང་བཅས་ལ་དཀའ་ངལ་ཆེན་པོ་འཕྲད་ཡོད་པ་མ་ཟད། ལྷག་པར་དུ་སྲིད་འཛིན་ཞི་ཅིན་ཕིང་གིས་ན་ནིང་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བའི་ཐོག་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་དགོས་ལུགས་ཀྱི་སྐུལ་འདེད་བྱས་པ་ནི། བོད་ཀྱི་ངོ་བོ་དང་རིག་གཞུང་། ཆོས་སོགས་རྩ་མེད་གཏང་རྒྱུ་ཡི་སྲིད་བྱུས་ཤིག་ལ་བོད་མིའི་སྒྲིག་འཛུགས་ནས་ངོས་འཛིན་གནང་གི་ཡོད་པས། ཚང་མས་སྲིད་བྱུས་འདིར་གདོང་ལེན་བྱ་དགོས་ཞེས་འགྲེལ་བརྗོད་གནང་སོང་། དེ་ཡིན་ཙང་དེ་འདྲའི་གི་ད་ངན་བྱུས་བརྩམས་པ་དེ་ལ་བརྟེན་ནས་བོད་ནང་ལ་ཡ་ད་གནས་ཚུལ་ཛ་དྲག་པོ་དེ་ནི་ཆགས་མི་ཡོང་ངའི་སེམས་ཤིག་ང་ཚོ་ད་དངངས་འཚབ་དེ་ག་དུས་ནས་ཡོད་བསྡད་ཡོད་རེད་བ། དེ་བྱེད་དུས་ད་འདི་ཡི་ང་ཚོ་གདོང་ལེན་བྱས་ཏེ་ང་ཚོ་ཕྱི་ཕྱོགས་ནས་ད་བོད་པ་རེད། ཨ་ནི་ང་ཚོ་བོད་རིགས་རེད། ད་ནི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་ནས་ང་ཚོ་གང་ལྟར་གདོང་ལེན་དེ་ང་ཚོ་མུ་མཐུད་ནས་ཞུ་བསྡད་དགོས་པ་རེད། བོད་ནང་ལ་ཡིན་པས་ན་བོད་མི་རིགས་ཀྱིས་ད་དེ་ལ་ཡང་གདོང་ལེན་ད་ལྟ་བར་དུ་གནང་ཡོད་པ་རེད་ལ། མ་འོངས་པ་ལ་ཡང་གདོང་ལེན་འདི་ཏན་ཏན་གནང་གི་རེད། ཡང་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ཀྱིས། པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མ་སྐུ་ཕྲེང་10པས་བོད་ཀྱི་གནད་དོན་ཐག་གཅོད་བྱེད་རྒྱུའི་དགོངས་གཞི་གཙོ་བོ་དེ་མིང་དོན་མཚུངས་པའི་མི་རིགས་ས་ཁོངས་རང་སྐྱོང་དེ་བཏོན་གནང་གི་ཡོད་ལ། པཎ་ཆེན་རིན་པོ་ཆེ་ཁོང་དེ་སྔ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་རྒྱལ་ཁབ་ཆོས་ལྡན་ཨུ་ཡོན་ལྷན་ཁང་གི་གཙོ་འཛིན་གྱི་ཕྱག་ལས་གནང་ཡོད་པ་དེ་ཡིས། གོ་གནས་དེ་དག་གི་བརྒྱུད་ནས་བོད་དོན་འཐབ་རྩོད་གནང་བ་དེ་ཡི་རྗེས་འབྲས་སུ། རྒྱ་ནག་གིས་པཎ་ཆེན་རིན་པོ་ཆེར་སྡང་ཟུག་ཆེན་པོ་བྱས་ཡོད་པ་མ་ཟད། ཧ་ཅང་གི་དོགས་གཞིའི་འོག་ནས་འདས་གྲོངས་སུ་ཕྱིན་ཡོད་ཅེས་དང་། སྐབས་དེ་དུས་པཎ་ཆེན་སྐུ་ཕྲེང་10པས་རྒྱ་ནག་ལ་བསྟུན་ནས་བོད་དོན་ཕྱག་ལས་གནང་དགོས་བྱུང་ཡོད་པ་དང་། པཎ་ཆེན་མཆོག་གི་བཀའ་སློབ་མང་པོ་ཞིག་ང་ཚོས་གོ་བ་ལེན་མ་ཐུབ་པ་ཡང་བྱུང་ཡོད་ཅེས་འགྲེལ་བརྗོད་གནང་སོང་། རྩ་བའི་གི་པཎ་ཆེན་རིན་པོ་ཆེ་གིས་ད་ག་རེ་གསུངས་ཡོད་རེད་ཟེར་ན། ཡིག་འབྲུ་10གི་སྡོམ་དེ་ལ། ཨ་ནི་ལས་ལ་བརྩོན་ཞིང་དཀའ་ངལ་ཆེ་བའི་གི་བོད་མི་རིགས་ཀྱི་བུ་རབས་ཚ་རྒྱུད་ཀྱི་མཚན་གནས་ལ་གནོད་པའི་ཤུགས་རྐྱེན་ཕྲ་མོ་ཙམ་ཡང་ངའི་ག་རེ་ཟེར་ན་མི་རིགས་ནང་མི་ཤོར་བའི་དམ་བཅའ་བཞག་ཡོད་ཟེར་ཏེ། ད་དེ་པཎ་ཆེན་རིན་པོ་ཆེ་བཀའ་སློབ་མང་པོ་ཞིག་ལ་སྐབས་དེ་དུས་ང་ཚོས་གོ་བ་མ་ལོན་པའི་སྐབས་སུ། ངའི་གི་སྐད་ཆ་བཤད་རྒྱུ་ག་ཅི་དེ་འདྲ་ཁྱེད་རང་ཚོའི་རྣ་བར་འགྲོ་གི་མ་རེད། ཡིན་ན་དུས་ཚོད་ཀྱིས་ཁྱེད་ཚོ་ལ་ག་རེ་ཟེར་ན་འགྲེལ་བཤད་བྱེད་ཀྱི་རེད་ཟེར་ཅིག་བཀའ་གནང་ཡོད་རེད། དེ་ད་ལྟ་དེ་འདྲ་གཞི་ནས་ང་ཚོ་ལ་པཎ་ཆེན་རིན་པོ་ཆེའི་བཀའ་སློབ་དེ་ཚོ་ དུས་ཚོད་ཀྱི་འགྲེལ་བཤད་བྱས་ཚེ་དེ་འདྲའི་ང་ཚོས་ཀྱི་སྲིད་བྱུས་ཡིན་ན་རེད། དེ་འདྲའི་ང་ཚོས་ཀྱི་ད་རེ་བ་ཡིན་ན་རེད། པཎ་ཆེན་རིན་པོ་ཆེ་གིས་ལོ་རབས་80ནང་འཐབ་རྩོད་གནང་བ་དེ་ལས་ང་ཚོས་དེ་ལས་བརྒལ་བ་ཅིག་འགྲོ་ཡ་ཡོད་མ་རེད། དངོས་གནས་ཀྱི་མི་ལ་རས་པའི་གི་ཅིག་བ་ང་ཚོས་ཀྱི་བཀའ་མགུར་འབུམ་ནང་ལ་ཕ་ང་ཡོད་དུས་བུ་ཡོད་པའི་ག་ཟེར་ན། ཕ་རྒྱུ་ཡོད་དུས་བུ་ང་མེད། བུ་ང་ཡོད་དུས་ཕ་རྒྱུ་མེད། གཉིས་ཀ་འཛོམས་དུས་ག་རེ་ཟེར་ན་སྙིང་པོ་མེད་ཟེར་གྱི་དེ་འདྲ་བོ་ལོ་ཅིག་གང་བྱས་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་བཞུགས་པའི་དུས་སྐབས་སུ་ང་ཚོའི་གི་དེ་འདྲའི་གི་སྲིད་བྱུས་གཉིས་སྨན་དབུ་མའི་ལམ་ཡིན་ནའང་འདྲ། མི་རིགས་ས་ཁོངས་རང་སྐྱོང་གི་འཐབ་རྩོད་གནང་ཡ་འདི་ན་དེ་ཤུགས་ཆེ་བོ་དེ་འདྲ་ཅིག་དང་ཁ་གསལ་བོ་དེ་འདྲ་ཅིག་ཡོད་མ་རེད། ཤེས་དངོས་གནས་པཎ་ཆེན་རིན་པོ་ཆེ་བོད་ནང་ལ་གཙོས་ཀྱི་མི་རིགས་ས་ཁོངས་རང་སྐྱོང་གི་མིང་དོན་མཚུངས་པ་དེ་ག་རང་རེད། ད་ཡིན་ན་ལ་ད་ལྟ་ང་ཚོ་ཤུགས་ཆེ་བོ་མི་རིགས་ས་ཁོངས་རང་སྐྱོང་ཐོག་ལ་ང་ཚོ་དེ་འདྲ་ཤུགས་ཆེ་བོ་དང་དཔེ་དེ་སྲིད་བྱུས་ཡང་དག་པ་ཞེ་བོ་ཅིག་འབད་བརྩོན་ཞེ་བོ་བྱེད་དགོས་རེད། ད་བོད་ནང་ལ་པཎ་ཆེན་རིན་པོ་ཆེ་བཞུགས་ཡོད་མ་རེད། པཎ་ཆེན་རིན་པོ་ཆེ་འཚོ་ཞིང་བཞུགས་པའི་སྐབས་སུ་ཨ་ནི་ང་ཚོས་ཀྱི་སྲིད་བྱུས་དེ་འདི་ནང་ད་ཤུགས་ཆེ་བོ་ཅིག་དང་ཁ་གསལ་བོ་ཅིག་དང་དཔེ་དེ་ཅིག་ད་ཐག་ཆོད་པ་ཟེར་ན་འདྲ། ཁ་གསལ་བོ་ཟེར་ན་འདྲ། དེ་འདྲས་ཀྱི་དབུ་མའི་ལམ་དང་མི་རིགས་ས་ཁོངས་རང་སྐྱོང་དགོངས་པ་དེ་འདྲ་ཤུགས་ཆེ་བོ་ཅིག་ཡོད་མ་རེད། གཞན་ཡང་གོང་ཞུས་རྒྱ་ནག་གིས་སྤེལ་བའི་གནས་ཚུལ་དེའི་ནང་ཕྱི་ལོ་2024ལོ་ཡི་ནང་རྒྱ་ནག་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཀྱི་རྫོང་74དང་བོད་མི་དབུལ་ཕོངས་མི་གྲངས་གྲུམ་བུ་28000དབུལ་ཕོངས་ལས་གྲོལ་ཡོད་ལུགས་རྒྱ་ནག་གཞུང་གིས་འགྲེལ་བརྗོད་བྱས་འདུག་འོན་ཀྱང་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནི། རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ཀྱི་ཐོབ་ཐང་ལ་ཁ་གཡར་ཏེ། འཛུགས་སྐྲུན་ལས་གཞི་ཁག་བོད་མི་མང་གི་དགོས་མཁོ་དང་མངོན་འདོད་ལྟར་མ་ཡིན་པར་ལག་བསྟར་བྱས་ཏེ། བོད་མི་ཡི་ཆབ་སྲིད་དང་སྤྱི་དམངས། རིག་གཞུང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་བཞིན་ཡོད་པ་ཉེ་ལམ་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་ཐེར་འདོན་བྱས་འདུག